ཧེ་ལོ་ཧེ་ལོ། འཛམ་གླིང་ཡུལ་གྲུ་ཁག་ལ་བཞུགས་མཁན་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སྔ་དགོང་གི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རིང་འདི་ལ་རྣམ་པ་ཚོ་ལ་ཡ་སྤྱི་བཏང་གི་ཨ་ནི་ཁེ་ན་ཌ་གི་ཁྲིམས་ལུགས་ཀྱི་གནས་སྟངས་གཅིག་བྱས། ཨ་ནི་སྤྱི་བཏང་གི་མོ་ཊ་བཏང་མཁན་རིགས་འདི་ཚོ་ལ་ཕན་ཐོགས་རེད་བ། འདིའི་ཐོག་ལ་ཡ་ཁ་ཤས་ཅིག་ཞུས་ན་བསམ་སོང་ར། དང་པོ་འདི་ལ་ད་ང་ཚོ་ཨེར་པོར་ཊི་ལ་འགྲོ་གི་ཡོད་བ། ཨེར་པོར་ཊི་ལ་ང་རང་ཚོ་གི་ད་འགྲུལ་པ་ཕར་སྐྱེལ་ཚུར་སྐྱེལ་བྱེད་ཡ་དང་སྒུག་ཡ་དང་ཨ་ནི་ལེན་ཡ་དང་ཅིག་མང་པོ་བྱེད་ཀྱི་ཡོད་ར། སྔོན་མ་ཡིན་ན་ང་ཚོ་སྒུག་ས་ཟུར་ཅིག་ཡོད་བ། པར་ཀིང་ལ་འགྲོ་མ་དགོས་བྱས་སྒུག་གི་ཡོད་བ། དེ་ནས་ཡར་འགྲོ་གི་ཡོད་བ། འོ་དེ་ལ་མ་སྒུག་རོགས་བྱས། དེ་ལ་ཊི་ཀེ་ཊི་ཆེན་པོ་རག་གི་འདུག་ཊི་ཀེ་ཊི་འདི་ཡང་པུ་ལིས་སླེབས་དགོས་ཡ་དེ་འདྲས་མི་འདུག་དེ་ལ་རོ་ཀེམ་ར་རང་གིས་འདི་བྱེད་ཀྱི་འདུག་ཨ་ནི་ཊི་ཀེ་ཊི་སྤྲད་ཀྱི་འདུག་རྣམ་པ་ཚོ་དེ་ལ་གཟབ་གཟབ་བྱེད། དེ་ལ་ད་སྒུག་ཡ་མི་འདུག་ཞུ་ཡ་ཡིན་ད། འདི་གཅིག་བྱས། ཊི་ཀེ་ཊི་ཕའིན་འདི་ག་ཚད་ཡིན་མིན་འདི་རྣམ་པ་ཚོ་ཝེབ་སའིཊ་ནས་གཟིགས་དང་། འདི་ནས་ཚང་མ་གསལ་པོ་བཀོད་ཡོད་རེད། ངས་ཏག་ཏག་ཅིག་ངེས་ཀྱི་མི་འདུག་རོ། ད་དེང་སང་ཨ་ནི་ང་ཚོ་ཧེན་ཌ་ཧེལ་ཌི་ཝའི་སི་ལབ་ཀྱི་རེད་བ། མོ་ཊ་བཏང་དུས་སྒང་ལ་ཕོན་འདི་ལག་པ་ཁྱོན་ནས་འཆང་ཡ་ཡོད་མ་རེད། ང་ཚོའི་གི་འདི་གི་ནང་ལ་ད་ཕའིན་འདི་སྒོར་མོ་1000་བར་དུ་རྒྱག་གི་འདུག 600་ནས་བྱས་1000་བར་དུ་རྒྱག་གི་འདུག་ད་འདོད་འདི་མཉམ་པོ་ལ་ཡ་ཌི་མེ་རིཊ་པོ་ཡིན་ཊི་གསུམ་རྒྱག་གི་འདུག་ད་རྣམ་པ་ཚོ་ཕོན་ཁྱོན་ནས་ལག་པ་མ་འཆང་། དུས་རྒྱུན་མོ་ཊ་བཏང་དུས་སྒང་ལ་ཕོན་ལ་ལག་པ་ཁྱོན་ནས་མ་འཆང་རོགས་བྱེད་ཞུ་ཡིན། གང་ལྟར་དམག་མི་གིས་ལག་པ་ལ་འཁྱེར་ཡོད་པ་ཙམ་གྱིས་ཁྱེད་རང་ཌ་རའིབ་བྱེད་ཀྱི་ཡོད་པ་ཡིན་ན་ཟིན་གྱི་འདུག་ཞུ་ཡ་ཡིན། ཊི་ཀེ་ཊི་སྤྲད་ཀྱི་འདུག་འདི་གཟབ་གཟབ་གནང་རོགས་གནང་། ལག་པ་ཁོ་རང་འཆང་ཡ་མི་འདུག་ཕོན་དང་པོ་འདི་ལ་འདིར་བཞག་སྤྱི་བཏང་གི་ད་ལྟ་ཌའུན་ཊའུན་དུ་དཔེར་ན་སོ་སོ་ལམ་ཁ་ད་འགག་བསྡད་ཡོད་པ་ཡིན་ན་པུ་ལིས་དེ་ནས་ཡོང་བྱས་གཏུག་ལྟ་གི་འདུག་བ། ཁོང་ཚོ་ལག་པ་ལ་ཡོད་ན་འགག་བསྡད་ཡོད་ན་ཀྱང་ལག་པ་འཆང་ཡ་མི་འདུག་ཕོན་ལ་རེད་བ། ལག་པ་ལ་འཁྱེར་ཡོད་པ་ཡིན་ན་ལམ་སང་ཊི་ཀེ་ཊི་སྤྲད་ཀྱི་འདུག་ཊི་ཀེ་ཊི་འདི་དཔེ་གོང་ཆེན་པོ་རེད་ཤག་ཨ་ནི་ཌི་མེ་རིཊ་པོ་ཡིན་ཊི་མོ་སི་ཊི་ཨིམ་པོར་ཊེན་ཊི། འདི་ང་ཚོའི་གི་ད་མོ་ཊ་བཏང་མཁན་ཚང་མ་འདི་ལ་གཟབ་གཟབ་བྱེད་རོགས་གྱིས་ཞུ་ཡ་ཡིན། འདི་གཅིག་ཞུ་ཡ་ཡིན་རོ། ད་ལུང་པ་གཞན་པ་ལ་ཕོན་བཏང་མ་ཆོག་པ་ཡོད་ཀྱི་རེད། མོ་ཊ་བཏང་དུས་སྒང་ལ་འདི་ཚོ་རིགས་གཟབ་གཟབ་བྱེད། ཕོན་འདི་ལག་པ་འཆང་ཚར་བའི་རྗེས་ལ་ང་ཚོ་གི་མའིན་ཌི་འདི་སེམས་འདི་ཨ་ནི་སྣང་བ་འགྱུར་འགྲོ་གི་ཡོད་རེད། ག་བ་ཡིན་ན་དེ་ནི་འདི་འདྲས་ཀྱི་ཨ་ནི་གདོང་ཐུག་ཐེབས་ཀྱི་ཨེག་སི་ཌེན་ཊི་འདི་ཉེན་ཁ་ཆེ་བོ་ལྡབ་ལོག་གཉིས་གསུམ་གྱི་ཉེན་ཁ་ཆེ་ཡ་ཆགས་ཀྱི་ཡོད་རེད་བ། འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན་རེད་བ། འདི་གཅིག་བྱས། ད་ད་ལྟ་ང་རང་ཚོ་གི་མངའ་སྡེ་གི་བློན་ཆེན་ཨོན་ཊ་རི་ཡོ་པི་རི་མི་ཡར་ཌོག་ཕོར་ཌི་ད་ར་ཞོགས་ཀས་ཀྱི་གནས་ཚུལ་ཚ་བོ་ཚ་བོ་འདི་གི་ནང་ལ་ག་རེ་འདུག་ལབ་པ་ཡིན་ན། ཌོག་ཕོར་ཌི་གི་ཨ་ནི་ཨིན་ཊར་བིའུ་འདི་བཏང་མཁན་འདི་གི་མིང་ལ་གྷྲེག་བྷར་ནེལ་དང་ཨ་ནི་ཌོག་ཕོར་ཌི་འདི་གི་ཨིན་ཊར་བིའུ་དཔྱད་གླེང་འདི་འགྲོ་བསྡད་པའི་སྐབས་ལ། ད་འདི་ག་བ་རེད་ལབ་ན་བྷ་ལུམ་བརག BNN བྷ་ལུམ་བརག་རེད་བ། འདི་གི་ཨ་ནི་བརྙན་འཕྲིན་ནང་ལ་གཟིགས་པ་ཡིན་ན་རྣམ་པ་ཚོ་ད་ཡོད་མ་རེད། འདི་འཐེན་ཚར་རེད། འཐེན་ཚར་རེད་བ། ད་འདི་གི་རྙོག་དྲ་གི་སྐོར་ལ་ཞུ་ཡིན་རེད་བ། ད་འདི་ང་ཚོའི་ཀེ་ནེ་ཌི་ཡན་གྱི་མི་ཌི་ཡ་གི་ནང་ལ་བེན་ཆགས་ཚར་ཤག་ཡོད་མ་རེད། བཏོན་ཚར་རེད། ང་ཚོ་དབུས་གཞུང་གི་ཨ་ནི་ད་ལྟ་དབུས་གཞུང་དང་བེང་ཨོཕ་ཀེ་ན་ཌ་ལབ་ཀྱི་རེད་བ། ང་རང་ཚོ་གི་ཀེ་ན་ཌ་གི་གཞུང་གི་བེང་གིས་ཨ་ནི་ཁོང་ཚོ་ལ་ཉེན་བརྡ་བཏང་ཤག་དེའི་ནང་ནས་དམིགས་བསལ་གྱི་ཉེས་འཛུགས་འདི་ཨ་ནི་ད་ལྟ་དབུས་གཞུང་གིས་ཌོག་ཕོར་ཌི་ལ་ཉེས་འཛུགས་བྱས་ཤག་ཨིན་ཌིཀ་བྱས་ཤག་རེད་བ། ཁྲིམས་ཀྱི་ཐོག་ནས། ད་ཁོ་རང་གི་ལས་ཀ་ལ་ཡ་པི་རི་མི་ཡར་གྱི་ལས་ཀ་ལ་ཡ་ཨ་ནི་ཉེན་ཁ་ཆེ་བོ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་གནས་ཚུལ་ག་འདྲས་འགྲོ་གི་ཡོད་མེད་འདི་ལབ་ཐུབ་ཡ་ཡོད་མ་རེད། གང་ལྟར་གནས་ཚུལ་འདི་འདི་ནས་མར་བཏོན་ཚར་རེད། ཡིན་ནའི་ད་འདི་ལའིབ་བཏང་ཡོང་དུས་སྒང་ལ་འདི་སྐབས་ལ་ལའིབ་རེད་བ། ལའིབ་སྐབས་ལ་ཌི་བེཊ་འདི་ཨིན་ཊེ་རེསི་ཊིང་ཞེ་པོ་འདུག་རེད་བ། འདི་གི་ཨར་ཊི་ཀལ་འདི་ཡིན་གཅིག་མིན་གཅིག་ཀློག་རོགས། ངེད་ཀྱི་ལིང་ནང་བླུག་རོགས་རྣམ་པ་ཚོ། སྤྱིར་བཏང་ངའི་ཕེས་བུག་ནང་ལ་ཡོད། ད་རེས་ད་ལྟ་རང་ད་ཅི་ངས་ལྟ་བ་དང་། ངའི་ཕེས་བུག་ནང་བླུགས་ཡོད། ངའི་ཕེས་བུག་པེ་ཇི་ནང་གཟིགས་དང་། ཌོག་ཕོར་ཌི་ག་ཅི། ཆ་ཚང་ཨིན་ཊར་བིའུ་འདི་ཨ་ནི་ངེད་ཀྱི་འདི་ནང་ལ་གཟིགས་རོགས་གནང་ཞུ་ཡ་ཡིན། དང་པོ་འདི་གནས་སྟངས་འདི་ག་རེ་སླེབས་སོང་ལབ་ན། ད་སྤྱིར་བཏང་གི་སྲིད་དོན་པ་ཆབ་སྲིད་པ་ཡིན་དུས་སྒང་ལ་ཆབ་སྲིད་པ་གི་སྐད་ཆ་འདི་ག་རེ་བཤད་ཀྱི་རེད་ཟེར་ལབ་པ་ཡིན་ན། ད་སོ་སོ་གཞུང་ཁ་གཏད་གཞུང་འདི་ཚོ་གི་ཨ་ནི་རྙོག་དྲ་དང་འདི་འདྲའི་གི་སྐོར་ལ་ཡ་སྐྱོན་བརྗོད་དང་འདི་འདྲའི་ག་སླེབས་ཀྱི་རེད་བ། ད་འདི་གི་ད་ལྟའི་གི་གནས་སྟངས་ཀྱི་སྒང་ལ། གཞུང་གི་ཨ་ནི་སྣུམ་དང་ ང་རང་ཚོ་གི་ད་ལྟ་སྣུམ་བྱས། ཨ་ནི་ཟ་ཡ་འཐུང་ཡ་རིགས་དེ་གོང་ཆེན་པོ་ཞིག་ཆགས་ཡ་དེ་ཨ་ནི་གཞུང་ལ་ཡ་སྐྱོན་བརྗོད་བྱེད་ཀྱི་འདུག་བ། ད་ལྟ་ཀྲུ་ཌོ་གཞུང་ལ་རོ། ལི་བྷ་རལ་ལ། འོ་འདི་གང་བཤད་པའི་བརྒྱུད་རིམ་གྱི་ནང་ལ་ཨ་ནི་དཔལ་འབྱོར་གྱི་ཐོག་ལ་ཡ་གནས་སྟངས་སླེབས་ཡིན་དུས་སྒང་ལ། ད་ལྟ་ཨ་ནི་ཁོ་རང་གི་ཨ་ནི་ཀྲིབ་ཊོ་སྒང་ལ་པེ་ཤག་བླུགས་ཡོད། ཀྲིབ་ཊོ་དེ་ཁོས་གི་ག་རེ་ལབ་འདུག་ལབ་ན། ང་ཚོའི་གི་ཁེ་ན་ཌ་མི་ད་ལྟ་དཀའ་ངལ་འདི་འདྲས་ཀྱི་ནང་ལ་ཐིམ་བསྡད་རྒྱུ་དེ། གལ་སྲིད་ང་ཚོ་ད་ལྟ་འདི་ཁོང་ཚོས་ཀྱི་ཀྲིབ་ཊོ་བོན་ཅིག་འདུག་ངས་ཀྱི་འདི་ནང་ལ་པེ་ཇི་ནང་ལྟ་ད་ར་བ། དེ་ལ་ཡོད་རེད། AI ག་རེ་འདི་ཨེ་ལེག་ཊོ་ག་རེ་ཅིག་ལ་བྲིས་ཡོད་རེད། འདི་གི་ནང་ལ་སྒོར་མོ་350་བཙུགས་པ་ཡིན་ན། ཨ་ནི་པེ་ཤག་འདི་འགྱུར་ག་འདྲས་ཆགས་ཀྱི་ཡོད་མེད་རེད་བ། ཉིན་རེ་ལ་ཡ། ཨ་ནི་འདི་ཁོས་ཀྱི་ཁོ་རང་ག་ཅིག་ཚང་མ་དང་པོ་ཉིད་ལ་མ་སྟོན་ཡ་རེད་མི་འདུག་ཡིན་ནའི་ད་ཁོང་ཚོས་ཀྱི་ཁྱེད་རང་གི་འདི་ལ་ཡིད་ཆེས་ཀྱི་མི་འདུག་ལབ་དུས་སྒང་ལ་ཁོས་ཀྱི་ཁོ་རང་གི་བྱུང་འཛིན་སྟོན་གྱི་འདུག་པེ་ཤག་ག་ཚོད་བཟོས་ཡོད་མེད། 350་འདི་གི་ཡ་དཔེ་ཁྲི་འབུམ་མང་པོ་བཟོས་ཀྱོག་གི་བིལ་སྟོན་གྱི་འདུག་ཁོས་ཀྱི། བྱེད་དུས་སྒང་ལ་ཁེ་ན་ཌ་གཞུང་གི་ལམ་སང་དབུས་གཞུང་གི་ག་རེ་བྱས་རེད་ལབ་ན། འདི་ཁེ་ན་ཌ་Bank of Canada དང་འདི་གི་ད་ལྟ་རང་ལའིབ་འདི་མཚམས་བཅད་རོགས་བྱེད། ཨ་ནི་ཁོ་འདི་སྒང་ལ་གནོན་ཤུགས་སླེབས་པའི་སྐབས་ལ་ག་རེ་ལབ་ཀྱི་འདུག་ལབ་ན། ད་ལྟ་ཨིན་ཊར་བིའུ་ཝར་དང་ཁོ་གཉིས་སྐད་ཆ་བཤད་པའི་སྐབས་ལ། ཨ་ནི་འདི་ཁྱོད་རང་ངས་ག་ཅིག་འདི་ད་ང་ལབ་ཆོག་གི་མ་རེད་ལབ་དུས་སྒང་ལ་ག་བ། ད་ཁྱོད་རང་ཨོན་ལའིན་ན་ལབ་ཚར་རེད། དེ་ད་ལྟ་འགྲོ་བསྡད་ཡོད་རེད། ཐད་གཏོང་འཛམ་བུ་གླིང་ལྟ་བསྡད་ཡོད་རེད། ད་ཁྱོད་ལབ་ཆོག་གི་མ་རེད་ལབ་ན་ག་རེ་ལབ་དགོས་རེད་ཟེར་བ། ཁྱོད་རང་གིས་ལབ་ཚར་སོང་ཟེར། ད་ང་ལ་མ་སྟོན་ལབ་ཡ་འདི་འགྲོ་ཚར་རེད་ཟེར། ད་འདི་འདི་ལབ་དུས་སྒང་ལ་ཌོག་ཕོཌ་བྱེད་ཡ་མེད་རྒྱུ་ཆགས་ནས། གང་ལྟར་དོན་དངོས་པོ་རྡོག་རྡོག་འདི་ག་རེ་འདུག་ལབ་ན། འདི་པེ་ཤག་བཟོས་སྟངས་བྱེད་རོགས། གལ་སྲིད་འདི་ང་ཚོ་ཁེ་ན་ཌ་མི་མང་ཧ་གོ་གི་ཡོད་ན། ཀྲིབ་ཊོ་འདི་ཧ་གོ་བ་ཡིན་ན། འདི་བེད་སྤྱོད་བཏང་ད་ཨ་ནི་ང་ཚོ་ཁེ་ན་ཌ་མི་ཚང་མ་ལས་ཀ་བྱེད་དགོས་མ་རེད། ཚང་མ་ཉར་མཁན་ཆགས་ཀྱི་རེད། ད་མི་དཀྱུས་མ་ཚང་མ་མི་ཌལ་ཀི་ལཱ་སི་གི་ཕེ་མི་ལི་ཡོད་རེད། ཚང་མ་ཉར་མཁན་ཆགས་ཀྱི་རེད། བྱས་ཙང་གཞུང་གིས་འདི་ཧ་གོ་འདོད་བྱེད་བཅུག་གི་ཡོད་མ་རེད། བེང་གིས་བཀག་འགོག་བྱེད་རྒྱུ་མཚན་འདི་རེད་ཟེར་བྱས་ཁོས་ཀྱི་སྐྱོན་བརྗོད་ཅིག་འདི་བྱས་འདུག་ག་ལ། ད་ལྟ་བེང་གི་Bank of Canada་དང་ཨ་ནི་དབུས་གཞུང་གིས་ད་ལྟ་བརྡ་ཐོ་བཏང་བ་འདི་ད་ཌོག་ཕོཌ་ལ་ཉེས་པ་ག་རེ་བཏང་གི་ཡོད་མེད་དང་། འདི་གི་ཐོག་ག་རེ་བྱེད་ཀྱི་ཡོད་མེད་འདི་རྣམ་པ་ཚོ་རྗེས་ལ་ཧ་གོ་རེད། སང་ཉིན་ཧ་གོ་རེད། ད་རེས་ཞོགས་ཀས་འདི་Bloomberg BNN News་འདི་གི་ནང་ལ་ཡ་ཨ་ནི་ཨིན་ཊར་བིའུ་སྤྲད་བཞག་རྒྱུ་ཅིག་ཆགས་བསྡད་ཡོད་རེད། གང་ལྟར་ཀྲིབ་ཊོ་སྒང་ལ་པེ་ཤག་བཟོ་ཡས་འདི་ད་ལྟ་འདི་ཨོན་ལའིན་བཀྲམ་ནས་མི་ཁྲི་ཕྲག་མང་པོ་གིས་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ཨ་ནི་འདི་ཀྲིབ་ཊོ་འདི་གི་འདི་ཨེ་ཀའུན་ནང་ལ་པེ་ཤག་བླུག་ཡས་འགོ་བཙུགས་བཞག་ཨ་ནི་འདི་གི་ནང་ལོགས་ལ་མཆན་ཅིག་ཡོད་རེད་བ། མི་མང་པོ་ཅིག་གིས་མཆན་འདི་གི་ནང་ལ་ཨ་ནི་འོ་ང་སྔོན་ལ་བླུགས་མེད། ད་ད་ལྟ་བླུག་གི་ཡིན། ད་ལྟ་བླུགས་པ་ད་ཉི་མ་ད་ལྟ་ཉི་མ་འདི་གི་ནང་ལ་དེ་འདྲས་ཆགས་སོང་ལབ་ནས་རི་བིའུ་ལབ་དགོས་རེད་བ། ད་འདི་གི་ཞིབ་འཇུག་འདི་གི་ནང་ལ་ཡ་ཚང་མ་ཨ་ནི་གནས་སྟངས་ཡག་པོ་མ་གཏོགས་པེ་ཤག་གྱོང་རག་རྒྱུ་ཅིག་གི་དམིགས་བསལ་གྱི་མི་འདུག་རེད་བ། ད་འདི་ག་འདྲས་ཡིན་ན་འདི་ངས་ཏག་ཏག་ཅིག་ཀྲིབ་ཊོ་ལབ་འདི་གི་ཐོག་ལ་ཡ་བི་ཛི་ནེས་གི་ཐོག་ལ་ཡ་ཞེ་དྲག་ཞེ་དྲག་ཡག་པོ་ཡོད་རེད། ཁྱེད་ཚོ་བཙུགས་དགོས་རེད་ལབ་ནི་ངས་ལབ་ཐུབ་ཀྱི་མི་འདུག་རེད་བ། ཁྱེད་རང་ཚོ་འདོད་པ་རེད། འོ་འདི་འདྲས་ཅིག་ཆགས་བསྡད་ཡོད་རེད། ཨ་ནི་གནས་སྟངས་འདི་འདྲས་ཅིག་རེད་ཤག་ད་ལྟ་འདི་རེད་བ། ཨ་ནི་ཌི་ཊེལ་འདི་རྣམ་པ་ཚོ་ངེད་ཀྱི་པེ་ཇི་ནང་གཟིགས་ན་ཡག་པོ་ཡོད་རེད་ཞུ་ཡ་ཡིན་རེད་བ། འོ་འདི་འདྲས་ཅིག་ཡིན། རྣམ་པ་ཚོ་ཨ་ནི་ད་ག་སེ་དེ་རིང་ཅི་འདྲ་མི་འདྲ་ཅིག་རྣམ་པ་ཚོ་རྩ་ལ་ཤེར་བྱེད་ན་བསམ་སོང་། ད་ད་ག་སེ་ཇ་བཏུང་ཆུ་གི་རིང་ལ་ཡ་ཕྱི་ལོགས་ལ་ཏོག་ཙམ་ཅིག་རླུང་གཙང་མ་སྒོམ་བྱས་བསྡད་ཡོད་བ། ནང་ཕྱི་ལོགས་ལ་སྒོ་ར་ལ། ཨ་ནི་Happy Friday། ཨ་ནི་ཚང་མ་ལ་ཡ་Happy weekend to all.